ཐོག་མ་དེ་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་25ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་སྤྱིར་བཏང་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ཁའོ་ད་ཅིག་དམག་འཁྲུག་དེ་ཨ་ནི་འགོ་ནས་ཁའོ་ད་ཅིག་འགོ་བཙུགས་ནས་བཟུང་བྱས་ད་ལྟ་ཨ་ནི་ག་ཟེར་དེ་ཨ་རི་དང་ཨི་རན་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་བདུན་ཕྲག་གཅིག་གཉིས་རིང་ལ་ཨ་ནི་གཏོར་སྐྱོན་བཏང་ཡིན་ན་རེད། ཡང་མིན་ན་ཨ་ནི་དྲག་རྒོལ་ཞེ་པོ་བྱས་དེ་འདྲ་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་རེད་བ། དེ་ནི་དེ་འདྲའི་གནས་སྟངས་ཡིན་པ་ཡིན་ན་ཡང་ད་ལྟ་ག་ཟེར་དེ། ད་འདི་ཕན་ཚུན་གཉིས་བར་ལ་ནི་གཏོར་སྐྱོན་བཏང་ཡ་དེ་ད་དེ་ཡང་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ཡང་ཁའོ་ད་ཅིག་སྐབས་ཤིག་རིང་ལ་ནི་ཡང་མཚམས་སུ་ར་བཞག་ཡོད། ཡང་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་ཚོ་ནི་ད་འདི་ད་ལྟ་མཚམས་བཞག་སྟངས་དེ་ཡང་ད་འདི་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ནི་ཨ་རིའི་དམག་མི་ངོས་ནས་ཨ་ནི་ཡང་ཨི་རན་ལ་ཁའོ་ད་ཅིག་འགོ་ནས་ཁའོ་ད་ཅིག་གཏོར་སྐྱོན་སོགས་ར་བཏང་མེད་པའི་དེ་འདྲའི་གང་ལྟར་བས། ད་གནས་སྟངས་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ནི་དམག་འཁྲུག་དེ་འགོ་ནས་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཉི་མ་རྟག་པར་གྱི་གང་ལྟར་ཨ་རིའི་དམག་མི་ངོས་ནས་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་སྒར་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་ཨ་ནི་དེ་ནས་གལ་ཆེ་བོ་ལ་ཁའོ་ད་ཅིག་གཏོར་སྐྱོན་ཅིག་བཏང་གི་ཡོད་བ། དེ་ནས་ད་ཁ་སང་ཡང་ཚེས་24གི་ཉིན་ཚོ་ལ་ཁའོ་ད་ཅིག་གཏོར་སྐྱོན་བཏང་དེ་ཡང་སྐབས་ཅིག་ལ་མཚམས་བཞག་ཡོད། དེ་འདྲའི་གང་ལྟར་བས། ད་གནས་སྟངས་ཅིག་རེད་ཤག་ཨ་ནི་ཨ་རིའི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་སྟེ་མཚམས་བཞག་ནང་ལྟར་གྱི་ཨ་ནི་ཨི་རན་ངོས་ནས་ད་ཚུར་ད་ལྟ་ག་ཟེར་དེ་ཨ་རི་ལ་ཁས་ལེན་སློག་པའི་ཆེད་དུ་ཨ་ནི་ཨ་རབ་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་ལྟེ་གནས་ཡིན་ན་རེད། གང་ལྟར་དམག་སྒར་སུ་ལ་ཁའོ་ད་ཅིག་གཏོར་སྐྱོན་སུ་ལ་ཁས་བཏང་མེད་ཡོད། ཡང་དེ་འདྲའི་གང་ལྟར་བས། ད་གནས་སྟངས་ཅིག་རེད་ཤག་ད་ཡིན་ནའི་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ནི་ཡང་ཁོ་གཉིས་ཕན་ཚུན་བར་ལ་ད་གཏོར་སྐྱོན་བཏང་སྟེ་མཚམས་བཞག་ཡོད་བ་ཡིན་ན་ཡང་དེ་གི་མཚམས་བཞག་ག་དེ་ནི་རྦད་དེ་མཚམས་བཞག་ཡོད། དེ་འདྲའི་གང་ལྟར་ཡང་བས། གནས་སྟངས་དེ་ར་ཁས་མ་རེད་ཤག་ད་དེ་ཡང་ད་ཁ་སང་ཨ་རིའི་ངོས་ནས་དེ་འདྲའི་གང་ལྟར་གཏོར་སྐྱོན་བཏང་མཚམས་བཞག་ཡོད་བ་རེད། ཡང་དེ་མཚམས་བཞག་ག་རེ་ལ་དེ་འདྲའི་གསལ་བསྒྲགས་བྱས་ཡིན་ནའང་རེད། ཡང་མིན་ན་མཚམས་བཞག་གི་དེ་འདྲའི་ཡང་རྒྱུ་མཚན་དེ་འདྲ་ཡང་གསལ་བསྒྲགས་དེ་འདྲ་གལ་ཅིག་བྱས་མི་འདུག་དེ་འདྲ་སོང་ཙང་ད་ཁ་སང་ཚེས་24གི་ཉིན་གཏོར་སྐྱོན་བཏང་མེད་བ་ཡིན་ན་ཡང་དེ་རིང་ད་ལྟ་ཚེས་25གི་ཉིན་ཚོ་ལ་ཡང་གཏོར་སྐྱོན་བཏང་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཁ་སང་གཏོར་སྐྱོན་སོགས་ལ་བཏང་མཚམས་བཞག་ཡོད་བ་ཡིན་ན་ཡང་དེ་རྦད་མཚམས་བཞག་དེ་རྦད་དེ་མཚམས་བཞག་ཡོད། དེ་འདྲའི་གང་ལྟར་བས། ད་གནས་སྟངས་ཅིག་གས་མ་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ལ་ནི་ཨ་རིའི་ངོས་ནས་ནི་ཨི་རན་ལ་ཁའོ་ད་ཅིག་ཉི་མ་རྟག་པར་གཏོར་སྐྱོན་བཏང་ཡ་དེ་ཡང་ད་ཅིག་ཐབས་ཇུས་རང་བཞིན་སྒང་ནས་ཡིན་ནའང་རེད། ཡང་མིན་ན་ད་ཅིག་འཆར་གཞི་བཏིང་ཡ་སྒང་ནས་དེ་ག་ཚད་ཅིག་ཡག་པོ་འགྲོ་ཡིན་དེ་ག་ཚད་ཅིག་ཏག་ཏག་ཡིན་མིན་གས་གསལ་བོ་གས་མི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཉི་མ་རྟག་པར་བཞིན་གཏོར་སྐྱོན་བཏང་དེ་སྒང་ལ་ད་ཁ་ཤས་ཀྱིས་ཡང་ཏིས་ཁའོ་ད་ཅིག་བསམ་ཚུལ་ལོགས་ཀ་ད་བཤད་འདུག་བསམ་ཚུལ་ལོགས་ཀ་ག་རེ་བཤད་འདུག་ལབ་ན། ད་དེ་གང་ལྟར་ཨ་རི་ངོས་ནས་ནི་ཨི་རན་ལ་ཉི་མ་རྟག་པར་གཏོར་སྐྱོན་བཏང་ཡ་དེ་རྒྱབ་ལོགས་ལ་དངོས་གནས་ཚོ་གི་ཐབས་ཇུས་ཅིག་གས་རྩ་བ་ཉིད་ནས་མི་འདུག་ཐབས་ཇུས་ལབ་ཡ་ཤུགས་ལ་ནི་དེ་གཏོར་སྐྱོན་བཏང་ནང་ལྟར་གྱི་དེ་ལ་གང་ལྟར་བས་ད་ཅིག་འབྲས་བུ་སོགས་ཅིག་དེ་དགོས་ར། ག་ཚོད་འབྲས་བུ་མ་དེ་བ་ན་ནི་དེ་ད་ག་སུ་བས་དེ་ད་འཕྲོ་བརླག་རོ། འཕྲོ་བརླག་ལབ་ཡ་ཤུགས་ལ་ནི་ཨ་རི་གི་ཉི་མ་རྟག་པར་བས་བམ་གཡུག་ག་རེད། ཨ་ནི་བམ་གཡུག་ག་འགྲོ་སྐབས་སུ་གནམ་གྲུ་འཕུར་རེད། ད་གང་ལྟར་གང་ཅི་ཐད་དེ་ལ་བས་དེ་ཉི་མ་ཉི་མ་ལ་ཆུ་ཚོད་ཆུ་ཚོད་ལ་ཨ་ནི་ཨ་རི་གི་ཌོ་ལར་ག་ཚོད་ཅིག་ད་དེ་འགྲོ་སོང་འགྲོ་གི་རེད། འོ་དེ་འདྲ་སོང་ཙང་ནི་དེ་ད་ག་སུ་གོ་ལས་སླ་བོ་ལ་བྱེད་ཆོག་ཆོག་དེ་འདྲ་གས་ཡ་མ། འོ་དེ་འདྲ་སོང་ཙང་ནི་དེ་ཁོ་གཏོར་སྐྱོན་བཏང་ནང་ལྟར་གྱི་དེ་ལ་འབྲས་བུ་ཅིག་དགོས་ཀྱི་རེད། ད་འབྲས་བུ་ལབ་ཡ་ཤུགས་ལ་ཡང་རྦད་དེ་རྦད་དེ་འབྲས་བུ་མེད་རྒྱུ་དེ་ཁས་ལབ་ཀྱི་ཡོད་མ་རེད། ད་ག་ས་ད་ཅིག་ད་འབྲས་བུ་ད་ཡོད་རེད། གང་ལྟར་ཨ་རི་ཕར་གཏོར་སྐྱོན་བཏང་སྐབས་སུ་གང་ལྟར་ཕ་གི་ནང་ལ་ད་ཅིག་ཨི་རན་ལ་དཀའ་ངལ་ཞིག་སྤྲད་ཀྱི་ཡོད་མེད་གང་ལྟར་ཨི་རན་ལ་གང་ལྟར་གྱོང་ཞིག་ད་རག་གི་ཡོད་རེད། ད་ཡིན་ན་ཨ་རི་གི་འགྲོ་སོང་བཏང་ནང་ལྟར་གྱི་དེ་ལ་འབྲས་བུ་ཅིག་གས་རག་གི་མེད་ན་ད་དེ་གཞི་ནས་ཐབས་ཇུས་རང་བཞིན་གྱི་འཆར་གཞི་ཞིག་གས་མ་རེད། ཐབས་ཇུས་རང་བཞིན་ལབ་ཤུགས་ལ་ཁོ་ཕུགས་རྒྱང་རིང་པོ་དང་གང་ལྟར་ཁྱོན་ཡོངས་ནས་བསམ་བློ་བཏང་ཡ་ཅིག་མ་གཏོགས་ཁོ་ཐད་ཀར་དེ་འདྲ་བྱས་དེ་འདྲ་གས་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ད་ལྟ་བར་དུ་ཨ་རི་གི་གཏོར་སྐྱོན་བཏང་ཡ་སྐོར་ལ་ཡང་ཁ་ཤས་ཀྱིས་དེ་འདྲ་ཡང་གླེང་སློང་དེ་འདྲ་བྱས་འདུག་ད་དེ་གླེང་སློང་བྱས་པ་ནང་ལྟར་ཡང་དེ་འདྲ་ཁ་སང་ཚེས་24གི་ཉིན་ཚོ་ལ་ནི་ཡང་ཨ་རི་ངོས་ནས་ཉི་མ་གཅིག་ཏུ་མཚམས་བཞག་གི་ཡང་གནད་འགག་དེ་དེ་འདྲ་འགྲོ་མེད་ནའི་བསམ། ད་དེ་ང་རང་གི་གང་ལྟར་ལྟ་སྟངས་འདྲ་བོ་ཅིག་གང་ལྟར་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལས་ད་ལྟ་ཨ་རི་དང་ཨི་རན་གྱི་ཁ་ལོ་ད་ཅིག་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རི་ངོས་ནས་ཕར་ད་ཨི་རན་ལ་བཙིར་ཐབས་བཏང་ཡིན་ན་རེད། ཡང་མིན་ན་ཨ་ནི་ཨི་རན་ལ་ཕར་ད་ཅིག་གནོན་ཤུགས་སུ་ར་སྤྲད་ཆེད་དུ་ཨ་ནི་ད་ ད་རྦད་དེ་ཐབས་ཤེས་ཚང་མ་བེད་སྤྱོད་བྱས་སོང་བ། ད་དེ་ཡང་དང་པོ་དེ་ལ་དྲག་པོ་ཐོག་ནས་རྦད་དེ་ད་ཨི་རན་ལ་བམ་ཞོ་ཡུ་གའི་ནང་རེམ་ཁ་ད་གཏོར་སྐྱོན་ཞེ་པོ་ཞིག་བཏང་དེ་གཅིག་རེད། ཨ་ནི་དེ་གི་མཉམ་དུ་ད་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཨི་རན་གྱི་ཚོང་ལམ་ཚང་མ་བཀག་ཡ་གང་ལྟར་ད་ཅིག་དཀའ་ངལ་ཞེ་པོ་སྤྲད་དེ་འདྲས་ཀྱི་ཐབས་ཤེས་བྱེད་དོ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་སྤྱིར་བཏང་ཆབ་སྲིད་སུ་ག་ནས་ཞེ་པོ་ཉེས་བརྡ་བཏང་དང་ཞེ་པོ་སྡིགས་ར་བཏང་དེ་འདྲས་ཀྱི་ཐབས་ཤེས་མང་པོ་ཞེ་པོ་བྱས་སོང་། འོ་དེར་སོང་ད་གང་ལྟར་དེ་འདྲ་བྱས་པ་ནང་དེ་ཡིན་ད་ད་ལྟའི་ཆ་ལ་གང་ལྟར་ཉི་མ་གཅིག་གི་ནང་ལ་གཏོར་སྐྱོན་དེ་གཏོར་སྐྱོན་བཏང་ཡང་དེ་མཚམས་བཞག་གི་ཡང་དེ་དེ་འདྲས་ཀྱི་གང་ལྟར་ཐབས་ཤེས་ཀྱི་ཡང་ཆ་ཤས་ཤིག་མེད་ནས་བསམ་དེ་འདྲས་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེར་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ནི་ཡང་ཁོ་གཉིས་ཕན་ཚུན་བར་ལ་དེ་ཡང་གཏོར་སྐྱོན་དང་མཚམས་བཞག་ཡོད་དེ་འདྲས་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ད་ཡིན་ན་ད་ལྟ་ཁ་སང་ཡང་ཚེས་24དང་ད་དེ་རིང་ད་ལྟ་ཚེས་25གི་ཉིན་ཚོ་ལ་ནི་ཡང་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གཏོར་སྐྱོན་བཏང་ཡིན་ན་ར་ཡང་མ་ག་ད་ཁོ་གཉིས་ཀྱི་དམག་འཁྲུག་དེ་ཏིས་ད་ཅིག་ཏིས་ཚབས་སུ་ར་ཆུང་རུ་འགྲོ་གི་ཡོད་པ་ཡིན་ན་ཡང་དེ་གི་ཚབ་ལ་ཡང་དེ་ད་ཨི་ཟི་རལ་ཁ་ཚ་དེ་དེ་ད་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་ཡང་ཡེ་མེན་གཉིས་བར་གྱི་ད་རྙོག་དྲ་དེ་ཡང་རྦད་དེ་ཤུགས་ཆེ་རུ་འགྲོ་ཡང་མ་ཁོ་གཉིས་བར་ལ་ཡང་དམག་འཁྲུག་སུ་ར་ཡོང་བ་དེ་འདྲས་ཀྱི་ཉེན་ཁ་ཅིག་སླེབས་འདུག་བ། ད་དེ་ཡང་དང་པོ་དེ་ལ་དེ་ད་ཡེ་མེན་གྱི་ངོས་ནས་ཨ་ནི་སའུ་ཏི་གི་ཚོང་ལམ་ཚང་མ་བཀག་ཡ་དེ་འདྲས་གང་ལྟར་ཁོ་ཚོ་གི་ད་ལས་འགུལ་ཅིག་འགོ་བརྩམས་ཚར་བ་དེ་འདྲས་རྦད་དེ་ཚོང་ལམ་བཀག་ཙམ་མ་ཡིན་པ་དེ་འདྲས་ཚོང་ལམ་བཀག་གི་ད་ལས་འགུལ་ལ་བརྟེན་བྱས་ནི་ཁ་སང་རང་ཕལ་ཆེར་ཚེས་23རེད་ཡང་མ་24ཉིན་སོ་ལ་དེ་འདྲ་ཡེ་མེན་གྱི་ངོས་ནས་ཨ་ནི་སའུ་ཏི་དེར་ད་ཅིག་སྣུམ་དབོར་མཁན་གྱི་གྲུ་གཟིངས་གཉིས་ལ་གཏོར་སྐྱོན་ཞིག་བཏང་ཡིན་པ། འོ་ད་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཕལ་ཆེར་ཁ་སང་ཚེས་24འམ་དེ་འདྲ་ད་ཚེས་25གི་ཉིན་སོ་ལ་ཨ་ནི་ད་ལྟ་ཧུ་ཐི་ངོས་ནས་ཨ་ནི་སའུ་ཏི་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རེད་ད་སྣུམ་ཁང་ཚོ་ལ་སའུ་ཏི་གིས་གཏོར་སྐྱོན་ཞིག་བཏང་འདུག་ད་རྦད་དེ་ཚོང་ལམ་བཀག་ཙམ་མ་ཡིན་པ་ཨ་ནི་ཕར་རྦད་དེ་ད་ཅིག་སའུ་ཏི་རྒྱལ་ཁབ་ལ་རྦད་ད། ཁོ་ཚོ་གིས་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་བཏང་ཡ་དེ་འདྲའི་གང་ལྟར་ད་ད་ལྟའི་ཆར་རྙོག་དྲ་ཞིག་ལངས་ཀྱི་འདུག་ཨ་ནི་སའུ་ཏི་དེ་འདྲ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་ཁ་ཟེར་དེ་ཧུ་ཐི་ངོས་ནས་སའུ་ཏི་ལ་དེ་འདྲ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་སའུ་ཏི་ངོས་ནས་ཚུར་ད་དེ་རིང་དུ་ཧུ་ཐི་ལ་གང་ལྟར་གཏོར་སྐྱོན་དེ་འདྲ་བཏང་འདུག་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨེར་སི་ཊ་རའིཀ་ལབ་རེད། ཨེར་སི་ཊ་རའིཀ་ལབ་སྐབས་སུ་ད་ཅིག་གནམ་གྲུ་གང་ལྟར་མཁའ་དམག་གི་གནམ་གྲུ་བེད་སྤྱོད་བྱས་ནས་གཏོར་སྐྱོན་བཏང་ཆོག་དཔེར་ན་ཨི་ཟི་རལ་ངོས་ནས་ཨི་རན་ལ་དེ་འདྲ་གི་གཏོར་སྐྱོན་མང་པོ་ཞིག་བཏང་བ་འོ་ད་དེ་ནང་ལྟར་ཡང་དེ་རིང་དུ་ཧུ་ཐི་ལ་དེ་འདྲ་གི་གཏོར་སྐྱོན་དེ་ར་བཏང་འདུག་ད་དེ་ཡང་གཅིག་གི་དེ་གི་མཁའ་དམག་གི་གཏོར་སྐྱོན་བཏང་མཁན་དེ་སའུ་ཏི་ཡིན་དང་ཡང་མེད་ན་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སའུ་ཏི་གི་རྒྱབ་སྐྱོར་བྱེད་ས་གི་ད་ཅིག་ད་སའུ་ག་ཚོད་ཡེ་མེན་གྱི་གཞུང་དང་ང་ཚོ་འཛམ་གླིང་རྒྱལ་སྤྱིའི་ངོས་འཛིན་ཡོད་རྒྱུ་གི་གཞུང་ཡིན་ནའང་རེད། ཡང་མེད་ན་ག་ད་ཁོ་གཉིས་སུ་ཡིན་མིན་གསལ་བོ་གང་མི་འདུག་དེ་ན་ག་ད་དེ་རིང་དུ་ཧུ་ཐི་ལ་གང་ལྟར་གཏོར་སྐྱོན་དེ་ར་བཏང་འདུག་དེ་ཚོ་ལྟ་སྐབས་སུ་ད་ད་ལྟའི་ཆར་ད་ག་ཟེར་དེ་སའུ་ཏི་དང་ནི་ཧུ་ཐི་གཉིས་བར་གྱི་ཡང་དཀའ་ངལ་དེ་ས་ཅིག་ཛ་དྲག་རུ་འགྲོ་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ཁོ་གཉིས་དཀའ་ངལ་དེ་ཛ་དྲག་རུ་འགྲོ་གི་ཡོད། ད་དེ་ད་སའུ་ཏི་ངོས་ནས་ཚུར་ཧུ་ཐི་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སའུ་ཏི་གི་རྒྱབ་སྐྱོར་བྱེད་ས་གཞུང་དེ་ངོས་ནས་རྦད་དེ་ཧུ་ཐི་ལ་ཕར་ད་ཅིག་འཛིང་ངེས་ཡིན་པའི་སྐད་ཆ་ཞེ་པོ་བཤད་ཡོད་འདུག་གང་ལྟར་ད་རྦད་ད་ལྟའི་ཆ་ལ་ཁོང་ཚོས་རྦད་དེ་གྲ་སྒྲིག་གཙང་མ་གཙང་རྐྱང་ཡིན། ག་ཚོད་ཧུ་ཐི་མཉམ་དུ་ད་ཅིག་ཡང་དམག་སོར་རྒྱག་དགོས་བྱུང་ན་རྦད་དེ་ག་ད་ཕྱོགས་ཚང་མ་ནས་གྲ་སྒྲིག་ཡིན་ཟེར་དེ་འདྲའི་ཁོང་ཚོ་གི་ཉེན་བརྡ་དེ་འདྲ་ཅིག་བཏང་ཡོད་འདུག་ད་དེ་ཡང་ཅིག་ད་སྔོན་མ་ད་སའུ་ཏིའི་རྒྱབ་སྐྱོར་བྱེད་ས་དང་ནི་ཨི་རན་གྱི་རྒྱབ་སྐྱོར་བྱེད་ས་ཧུ་ཐི་གཉིས་གང་ལྟར་ད་ཡེ་མེན་ནང་ལ་ནང་འཁྲུག་ཤོར་བྱས་གང་ལྟར་མང་ང་དེ་ཧུ་ཐི་ས་ཆ་མང་ང་འགྲོ་དེ་ཧུ་ཐི་ལ་ཐོབ་རོ། ད་དེ་སྐབས་སུ་གང་ལྟར་སའུ་ཏི་དང་ཁོང་ཚོ་གི་གླ་ཁེ་ཡ་མ་རོ། ད་ཡིན་ན་གང་ལྟར་གླ་ཁེ་མེད་པ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ད་ཁོང་ཚོ་ངོས་ནས་ཨ་ནི་ཧུ་ཐི་ལ་རྦད་ད་ཅིག་ཞེ་པོ་བྱས་ཡིན་པའི་སྐད་ཆ་དེ་བཤད་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་དེ་ད་སའུ་ཏི་དང་ནི་ཧུ་ཐི་གཉིས་བར་གྱི་དཀའ་ངལ་དེ་ད་ཅིག་ཛ་དྲག་རུ་འགྲོ་གི་ཡོད་དེ་འདྲ་བའི་གནས་སྟངས་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་དེ་ད་ཚེས་22གི་ཉིན་ཚོ་ 25གི་ཉིན་ཚོ་ལ་ནི་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དེ་ད་ཡེ་མེན་གཞུང་གི་དེ་རེད། ད་ཅིག་ང་ཚོ་གཞུང་ཚབ་ལ་བར་དེ་ཡེ་མེན་གཞུང་ལ་ཤུ་ལ་ད་ག་ལ་ས་ད་ལྟའི་ཆ་ལ་ཡེ་མེན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡེ་མེན་རྒྱལ་ཁབ་ཀྱི་གཞུང་ད་ག་ད་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱེད་རྒྱུ་གི་གཞུང་དེ་ལ་སའུ་ཏི་གི་རྒྱབ་སྐྱོར་བྱེད། འོ་ད་སོ་ད་དེ་གི་དེ་ད་གཞུང་ཚབ་དེ་ངོས་ནས་ནི། ད་མདང་དགོང་དང་དེ་རིང་ཚོ་ནང་ལ་ཧུ་ཐི་ངོས་ནས་སའུ་ཏིའི་གྲུ་གཟིངས་ལ་གཏོར་སྐྱོན་བཏང་ཡ་ར་ནི་སའུ་ཏིའི་ཚོང་ལམ་བཀག་ཡ་ར་ནི་སའུ་ཏི་རྒྱལ་ཁབ་ནང་གཏོར་སྐྱོན་བཏང་སོང་། ད་འདི་ཚོ་རྦད་དེ་ཨི་རན་གྱི་ཐབས་ཇུས་རེད། ཨི་རན་གྱི་ཐབས་ཇུས་ག་རེ་རེད། ད་འདི་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་རྦད་དེ་རྒྱ་ཆེ་རུ་བཏང་བྱས་གང་ལྟར་མཐའ་མ་དེ་ལ་ཨ་རི་གི་ཨབ་སུད་མ་བདེ་བ་བཟོ་ཡ་དེ་འདྲའི་གང་ལྟར་ཐབས་ཇུས་དེ་གཏིང་ཡ་ཤུ་ད་ད་ལྟའི་ཆ་ལ་གང་ལྟར་ཨི་རན་གྱི་ནས་ཧུ་ཐི་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་དེ་འདྲའི་སྐད་ཆ་དེ་ར་བཤད་ཡོད་དོ། འོ་ད་དེ་ཤུ་ལ་རྡོག་རྡོག་གང་ལྟར་ཁོ། སྤྱི་བཏང་ད་ཁ་སང་ད་ཨི་རན་གྱི་ལབ་ཡ་བྱས་ན་ཧུ་ཐི་དང་ཁོ་སའུ་ཏིའི་དཀའ་རྙོག་དེ་ཁོ་རང་རྒྱལ་ཁབ་གཉིས་ཀྱི་དཀའ་རྙོག་དང་ཁོ་ག་ལ་ད་ཅིག་ཁོ་རང་ས་ཁུལ་ད་ག་རེ་དཀའ་རྙོག་མ་གཏོགས་ཨི་རན་ལ་འབྲེལ་བ་མེད་པའི་དེ་འདྲའི་ཁོ་ཚོ་གིས་ད་གསལ་བཤད་དེར་བྱེད་ཀྱི་ཡོད་རེད། དེ་ཡིན་ན་གང་ལྟར་ཡེ་མེན་གཞུང་གི་གང་ལྟར་སྐུ་ཚབ་དེ་ངོས་ནས་དེ་འདྲའི་སྐད་ཆ་བཤད་ཡོད་དོ། གང་ལྟར་དེ་རྡོག་རྡོག་ད་དེ་རྦད་དེ་ཨི་རན་གྱི་ཐབས་ཇུས་རེད། འོ་དེ་ར་སོང་ཙང་དེ་ལ་གཞིགས་པའི་ཨ་ནི་ཨ་རི་ཁོ་ཚོ་གིས་ཡང་རྦད་དེ་གོམ་པ་དེ་ར་རྒྱག་གི་ཡོད་དེ་འདྲའི་གང་ལྟར། ཁོ་རང་བས་ད་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཡོད། ད་དེ་ཡང་སྤྱིར་བཏང་ད་ལྟ་ཧུ་ཐི་དང་ནི་སའུ་ཏི་གི་རྙོག་དྲ་དེ་ག་ལ་ད་ལྟ་ཁ་སང་ཨི་རན་གྱི་ཕྱི་སྲིད་བཀའ་བློན་དེ་ལབ་ཡ་བྱས་ན་ད་དེ་ ཁོ་གཉིས་དཀའ་ངལ་དེ་རྦད་དེ་ད་དྲག་པོ་ལམ་ནས་སེལ་ཐུབ་ཡ་དེ་གལ་ཡ་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཁོ་གཉིས་དཀའ་ངལ་དེ་ད་ཞི་བའི་ལམ་ནས་སེལ་དགོས་རེད་དོ་དེ་སྐད་ཆ་བཤད་ཤེས་ཀྱི་འདུག་དེ་ཡིན་ན་ད་ལྟའི་ཆར་ཁོ་གཉིས་དཀའ་ངལ་དེ་ཞི་བའི་ལམ་སེལ་ཏེ་གང་ལྟར་ད་ཁག་པོ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ག་ཟེར་དེ་ད་ལྟ་ཧུ་ཐི་ངོས་ནས་ནི་སའུ་ཏི་ཚོང་ལམ་བཀག་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གསལ་བཤད་འདྲ་བོ་ཅིག་ག་ཅི་ལབ་ན། ད་དེ་ད་ལྟ་དེ་ལ་གང་ལྟར་ག་ཟེར་དེ་ཧུ་ཐི་ངོས་ནས་ནི་སའུ་ཏི་ཚོང་ལམ་བཀག་ལ་བརྟེན་བྱས་ད་ཅིག་གང་ལྟར་དེ་ཚོང་ལམ་བཀག་ལས་འགུལ་དང་འབྲེལ་བའི་ཐོག་ནས་ནི་རྒྱལ་སྤྱིའི་ཚོང་ལམ་ད་མཚོ་དམར་པོ་འགྲམ་སོགས་ལ་གང་ལྟར་ད་སྤྱིར་བཏང་ཁོང་ཚོ་གི་སའུ་ཏི་གྲུ་གཟིངས་གཅིག་པུ་བཀག་གི་ཡར་དེ་ན་གང་ལྟར་དེ་གི་ཤུགས་ནི་གང་ལྟར་ད། རྒྱལ་ཁབ་གཞན་པ་གྲུ་གཟིངས་ལ་དཀའ་ངལ་དེ་ཁོ་རང་བཞིན་འཕྲད་ཀྱི་རེད། འོ་དེ་རེད། གང་ལྟར་དཀའ་ངལ་འཕྲད་སོང་གང་ལ་ནི། ཧན་ད་ཧུ་ཐི་ངོས་ནས་གསལ་བཤད་ག་ཅི་ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཁོ་ཚོ་གི་དམིགས་ཡུལ་དེ་སའུ་ཏི་གི་ཚོང་ལམ་བཀག་ཡ་ཙམ་མ་གཏོགས་གཞན་པ་རྦད་དེ་རྒྱལ་སྤྱིའི་ཚོང་ལམ་དེ་བཀག་ཡ་དེ་འདྲ་གི་འཆར་གཞི་དེ་རེད་གལ་མེད་ལ་ནི་དེ་འདྲ་གང་ལྟར་བས་ཡང་ཁོ་ཚོ་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ཁ་སང་ཚེས་24གི་ཉིན་ཚོ་ལ་ད་ཨ་རི་དང་ནི་ཨི་རན་ཕན་ཚུན་གཉིས་བར་ལ་ད་ཅིག་གཏོར་སྐྱོན་བཏང་ཡ་རེད་དེ་མཚམས་བཞག་ཡོད་པ་ཡིན་ན་ཡང་ད་ཅིག་ད་ལྟ་ཟེར་ལ་ཁོ་གཉིས་ངོས་ནས་ད་ཅིག་ཚོང་ལམ་བཀག་ཡ་དེ་འདྲ་ཡང་གང་ལྟར་བས་ད་ཅིག་ཐབས་ཇུས་བཟོ་བཅུག་པ་ད། ཚོང་ལམ་བཀག་ཡ་ཐབས་ཇུས་ལས་ཤུགས་ལ་དང་པོ་དེ་ལ་ནི་ཨི་རན་ངོས་ནས་རྒྱལ་སྤྱིའི་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཚང་མ་ཁོ་ཚོ་བཀག་ཡིན་ལབ་རེད་བ། ཨ་ནི་དེ་གི་མཉམ་དུ་ཨ་རི་ངོས་ནས་ཚོང་ལམ་བཀག་ཡ་ཐབས་ཇུས་དེ་ད་ལྟ་ཨི་རན་གྱི་ཚོང་ལམ་ཚང་མ་ཨ་རི་བཀག་ལ། འོ་ད་དེ་གང་ལྟར་ཚོང་ལམ་བཀག་ཡ་སོགས་དང་འབྲེལ་བའི་ཐོག་ནས་ཡང་ད་ལྟའི་ཆར་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་ཅིག་ལས་འགུལ་དེ་རེ་སྤེལ་དགོས་དེ་རེ་གནས་སྟངས་རེད་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཕལ་ཆེར་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ནི་ཡང་ཨ་རིའི་དམག་མི་ངོས་ནས་དེ་རེ་ད་ཅིག་གྲུ་གཟིངས་ཅིག་ལ་གང་ལྟར་ད་མེ་སྒྱོགས་སོགས་ལ་གཞིས་བྱས་གྲུ་གཟིངས་ཅིག་རྦད་དེ་གང་ལྟར་རྩ་མེད་འདྲ་བོ་གང་ལྟར་ད་རྦད་དེ་གང་ལྟར་མེད་པ་གང་ལྟར་བེད་སྤྱད་མེ་སྒྱོགས་ཟེར་འདུག་ད་དེ་དང་པོ་དེར་སྤྱིར་བཏང་ཨ་རི་མཚོ་དམག་ངོས་ནས་ཕར་ཉེན་བརྡ་སོགས་མང་པོ་ཞེ་པོ་བཏང་ཅིག་གང་ལྟར་ད་ཨ་རི་གི་མཚོ་ལམ་བཀག་སྐྱོར་དེ་ནས་མ་ཚུད་པའི་ཐབས་ཤེས་བྱས་དེ་ན་ཁོ་ཚོ་ཉན་གི་མི་འདུག་སོ་དེ་ར་སོང་ཙང་ནི་གང་ལྟར་ཕར་ད་ཅིག་མེ་ཤུགས་འཕུར་མདའ་སོགས་གང་ལྟར་དེ་འདྲ་བྱས་ན་དེ་འདྲ་ཅིག་མེ་གྲུ་གཟིངས་ཅིག་མེད་པ་བཟོ་བའི་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་ཨ་རི་དེ་འདྲའི་གསལ་བསྒྲགས་བྱུང་ན་ད་ག་ཨ་ནི་དེ་རིང་དུ་ཕལ་ཆེར་ཚེས་25གི་ཉིན་ཚོ་ལ་ནི་ཨི་རན་གྱི་ངོས་ནས་དེ་འདྲ་ཡང་རྒྱལ་སྤྱིའི་མཚོ་ལམ་བརྒྱུད་ནས་འགྲོ་མཁན་གྱི་དེ་འདྲ་ཡང་གྲུ་གཟིངས་བཞི་ཙམ་ཅིག་ཁོང་ཚོས་བཀག་འདུག་བ། ད་དེ་ཡང་སྤྱིར་བཏང་དང་པོ་དེ་ལ་མ་འགྲོ་གོང་ལ་ཉེན་བརྡ་བཏང་དེ་ནས་ཁ་ད་ཉན་གི་མི་འདུག་དེ་འདྲ་སོང་ཙང་ནི་གྲུ་གཟིངས་བཞི་ཙམ་བཀག་ཡོད་སྐད་ཆ་བཤད་འདུག་དེ་འདྲ་སོང་ཙང་གང་ལྟར། ད་ཚོང་ལམ་བཀག་ཡའི་ལས་འགུལ་དེ་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་ནས་མུ་མཐུད་སྤེལ་གྱི་ཡོད་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ཉི་ཤུ་དེ་ད་ག་ཟེར་དེ་བཞི་གི་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་གསལ་བསྒྲགས་བཟོ་འདྲ་ཅིག་ད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལི་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་ངོས་ནས་ཚུར་ཨ་རི་ལ་ད་ཅིག་གཏོར་སྐྱོན་བཏང་ཡིན་ན་རེད་ཡང་མ་ག་ད་ཨ་རི་ལ་ཕར་ད་ཅིག་གང་ལྟར་དཀའ་ངལ་ཅིག་སྤྲད་ཡས་སུ་རྒྱབ་པོ་ལ་ཨ་ནི་ཨི་རན་ཁོ་རང་གཅིག་པུས་བྱེད་རྒྱུ་གལ་མ་ཡིན་པ་དེ་ལས་ལྡོག་སྟེ་རྒྱ་ནག་དང་ར་ཤི་ཡས་གང་ལྟར་རོགས་པ་བྱས་ཡོད་དེ་འདྲས་གནས་ཚུལ་མང་པོ་ཡང་མ་དེ་འདྲས་གླེང་སློང་མང་པོ་ཞིག་ཁ་སང་དུ་བྱུང་སོང་། ད་དེ་བྱུང་ཡས་སུ་གང་ལ་ནི། ད་ལྟ་སྲིད་འཛིན་ཁྲོམ་ངོས་ནས་གསལ་བོ་འདྲ་ག་རེ་ཟེར་ད་དེ་རྩ་བ་ཉིད་ནས་མ་རེད་ཟེར་གང་ལྟར་ད་གང་ལྟར། སྲིད་འཛིན་ཁྲོམ་ཁོ་རང་འགྲོ་ཆ་ཟིན་པ་ན་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཆ་ལ་ཡིད་ཆེས་གཙང་མ་གཙང་རྐྱང་ཟེར། ཡིད་ཆེས་ག་རེ་ཟེར་ན་ཁོ་གཉིས་ངོས་ནས་100%གང་ལྟར་ཨི་རན་ལ་རོགས་པ་བྱེད་ཀྱི་མ་རེད་ཟེར། འོ་དེ་འདྲ་སོང་དེ་ཚོ་ག་ལ་གང་ལྟར་ད་སེམས་ཁྲལ་དང་བྱེད་ཀྱི་མི་ཡོད་དེ་འདྲ་གང་ལྟར་ཁོ་རང་བས་གསལ་བཤད་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་དང་དེ་འདྲ་གསལ་བཤད་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཨི་རན་གྱི་ཟམ་པ་གལ་ཆེ་བོ་ཡིན་ནའང་རེད། ཡང་མིན་ན་གློག་ཁང་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མི་མང་དཀྱུས་མ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གང་ལྟར་ལྟེ་གནས་གལ་ཆེ་བོ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད་པའི་དེ་འདྲའི་ཉེན་བརྡ་བཏང་རོགས། འོ་ད་དེ་ཉེན་བརྡ་བཏང་ཡོད་སྐབས་སུ་དེ་འདྲ་ཉམས་ཞིབ་པ་ག་ལ་གང་འཚམ་ངོས་ནས་ད་དེ་གི་ཉེན་བརྡ་བཏང་སོང་བས་དེ་གང་ལྟར་དམག་ཁྲིམས་དང་འགལ་བའི་བྱེད་སྟངས་སུ་ཡིན་པའི་དེ་འདྲའི་སྐྱོན་བརྗོད་དང་གང་ལྟར་ད་གླེང་སློང་བྱེད་མཁན་དེ་འདྲ་བྱུང་སོང་། འོ་ད་དེ་གླེང་སློང་བྱས་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཁ་སང་སྲིད་འཛིན་ཁྲོམ་ལ་ད་གསར་འགོད་པའི་དྲི་བ་དེ་དྲིས་སྐབས་སུ་ཡང་དེ་ལ་ཡང་སྲིད་འཛིན་ཁྲོམ་གྱིས་ལན་དེ་འདྲ་གས་བརྒྱབ་མི་འདུག་པས་དེ། དེ་གང་ལྟར་ད་དྲི་བ་དེ་ལ་ད་དྲི་བ་ད་ལན་དེ་ན་གང་ལྟར་དེ་ལ་གང་ལྟར་ལན་དེ་འདྲ་གས་རྒྱག་གི་མེད་ལ་ལན་དེ་འདྲ་གང་ལྟར་བས་གསལ་བོ་འདྲ་བོ་ཅིག་ཟེར། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་འདྲ་ཚེས་ག་རེ་ཟེར་དེ་24གི་ཉིན་ཚོ་ལ་ནི་ཡང་ཨི་རན་ངོས་ནས་ཚུར་ཨ་རི་ལ་ད་ཅིག་སྐྱོན་བརྗོད་བཟོ་འདྲ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་ངོས་ནས་ད་དང་པོ་དེ་ལ་ཨི་རན་གྱི་འགྲམ་ཚོ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་ཚང་མ་གང་ལྟར་ཨ་རིས་སྒོ་ཕྱེ་ཐུབ་པའི་དེ་འདྲ་གི་ཐབས་ཤེས་བྱེད་ཡོད་རེད། ད་དེ་ཡང་སྤྱིར་བཏང་ཨ་རི་མཚོ་དམག་ལ་ཡ་ཤན་ད་སྒོ་ཕྱེ་ཡིན་ལབ་ཀྱི་ཡར་དེ་ན་ད་ལྟའི་ཆར་རྦད་དེ་སྒོ་དེ་ར་གལ་ཆེ་ཕྱེ་ཐུབ་མི་འདུག་ད་ཕྱེ་ཐུབ་མེད་པ་དེ་ང་ཚོ་གི་ དཔང་རྟགས་དེ་ག་རེ་ཟེར་དེ་ནི་ད་ལྟའི་ཆ་ལ་གྲུ་གཟིངས་ཞེ་དྲག་འགྲོ་ཐུབ་ཀྱི་མི་འདུག་དཔེར་ན་ད་གྲུ་གཟིངས་ག་ད་སྣུམ་འོ་ཉ་གྲུ་གཟིངས་འགྲོ་མ་ཐུབ་པ་ལ་བརྟེན་བྱས་ད་ཡང་དེ་རིང་དུ་རྦད་དེ་སྣུམ་གྱི་གོང་ཚད་དེ་རྦད་དེ་ཌོ་ལར་8་སྒང་ལ་བརྒལ་ཚར་འདུག་འོ་དེ་འདྲ་སོང་ཙང་ད་འདི་གང་ལྟར་ཨ་རི་དེ་སྒོ་ཕྱེ་ལབ་ཀྱི་འདི་ན་གང་ལྟར་སྒོ་ཕྱེ་མེད་པ་དེ་གསལ་པོ་བྱས་ཀྱང་རེད། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཨ་རི་ད་དེ་ཚང་མ་ནས་སྒོ་ཕྱེ། ཨ་ནི་ག་ཚོད་ཚང་མ་ནས་སྒོ་ཕྱེ་མ་ཐུབ་པ་ཡིན་ན་གང་ལྟར་མཚོ་ལམ་འདི་གང་ལྟར་ཕར་ཕྱོགས་ཨོ་མན་ཕྱོགས་ནས་ཨ་ནི་ཨ་རི་གི་ལམ་པ་གསར་པ་དེ་འདྲ་བཟོ་ཡས་དེ་འདྲའི་ཐབས་ཤེས་བྱེད་འདུག་འོ་ད་དེ་གི་ཐབས་ཤེས་བྱས་སོང་གང་ལ་ཨ་ནི་ཨི་རན་ངོས་ནས་སྐྱོན་བརྗོད་ག་རེ་འདུག་ལབ་ན། ད་དེ་གང་ལྟར་ཁ་སང་དུ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་གི་དེ་རེད། ད་ཅིག་གྲོས་ཆོད་དེ་གྲོས་ཆོད་དེ་གི་དོན་ཚན་ལྔ་པ་དེ་རྦད་དེ་ཨ་རི་གིས་འགལ་ནས་ལས་ཀ་བྱེད་འདུག་ག་རེ་ཟེར་ན་དེ་དོན་ཚན་ལྔ་པ་དེ་ནང་ལ་གསལ་པོ་གསལ་རྐྱང་ག་རེ་ཟེར་ན། ད་དེ་གང་ལྟར་ད་ད་ལྟ་ཡིན་ན་ཡིན་དུས་ཚོད་ལ་ཡིན་ན་རེམ་ག་ད་མ་འོངས་པ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་ཤོས་Strait of Hormuz གི་གནས་སྟངས་དེ་ཨི་རན་དང་ཨ་ནི་ཨི་རན་གྱི་ཕར་ཕྱོགས་དུ་ལས་རྒྱུ་གི་ཨ་རབ་རྒྱལ་ཁབ་ཨོ་མན་གཉིས་ཀྱིས་ཐག་གཅོད་བྱེད་ཡ་རེད་ལབ་ནས་དེ་འདྲས་ཀྱི་གསལ་པོ་གསལ་རྐྱང་ཅིག་བྲིས་འདུག་དེ་གསལ་པོ་བྲིས་མ་གཏོགས་དེ་གི་མཉམ་དུ་ཨ་རི་གི་ཐེ་བྱུས་བྱེད་ལབ་ནས་དེ་འདྲས་ཡི་གེ་དེར་རྩ་བ་ཉིད་བྲིས་མི་འདུག་ད་དེ་ཨི་རན་ལ་ཡ་ལོ་ཙམ་མ་ཡིན་པ་ང་ཚོ་ངོས་ནས་དེ་ཁ་སང་གྲོས་ཆོད་དེ་ལ་ལྟ་ཡི་སྐབས་སུ་དོན་ཚན་ལྔ་པ་ནས་ད་ག་རང་མ་གཏོགས་གང་ཡང་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ལ་དེ་འདྲས་ཐེ་བྱུས་མེད་གིན་མེད་གིན་ལ་ཨ་ནི་ཨ་རི་ཡང་ཐེ་བྱུས་དང་ག་དེ་གོ་སྒོ་ཕྱེ་དེ་ཏག་ཏག་དེ་གི་མོ། དེ་འདྲ་སོང་ཙང་ཨ་ནི་ཨི་རན་ངོས་ནས་གང་ལྟར་ཨ་རི་དེ་འདྲས་གང་ལྟར་ད་ཅིག་གྲོས་ཆོད་ནང་ལ་ཡོད་པ་ནང་བསྟན་གྱི་ལག་ལེན་བྱས་ཚབ་ལ་ཨ་ནི་ཡང་སྒོ་ནས་ལམ་པ་གཞན་མ་བཙལ་ཡས་དེ་ཚོ་རྦད་དེ་ནོར་བ་རེད་དོ། དེ་འདྲས་གང་ལྟར་བས་ཡང་སྐྱོན་བརྗོད་འདྲ་བོ་ཅིག་བྱེད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ། ད་དེ་ད་ལན་ད་ལྟ་ང་ཚོ་ཨ་རི་དང་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་འགྱུར་བ་གལ་ཆེ་ཤོས་ཤིག་ག་རེ་སླེབས་ལབ་ན། ད་དེ་ཡང་སྤྱིར་བཏང་ང་ཚོ་ཕ་གི་ནང་ལ་ད་ཅིག་ད་འགྱུར་བ་ཆུང་ཙག་སོར་ད་མང་པོ་ཞིག་སླེབས་རོགས། ད་ཡིན་ན་དེ་ནང་ནས་འགྱུར་བ་གལ་ཆེ་ཤོས་དེ་ག་རེ་ལབ་ན། ད་དེ་ད་ལྟ་ཁ་ཆེ་ས་ཁུལ་ཁྱོན་ཡོངས་ཁོ་རང་གི་ད་ཅིག་རྒྱལ་ཁབ་སོ་སོ་གི་ད་ཅིག་སྟོབས་ཤུགས་ཡིན་ནའང་རེད། རྒྱལ་ཁབ་སོ་སོ་གི་ད་དབང་ཆ་ཞིག་ཡོད་རེད་བ། ད་དེ་གང་ལྟར་ད་ཅིག་ཕ་གི་ནང་ང་ཚོ་ད་ཆ་སྙོམས་ཡོད་དེ། དེ་ཆ་སྙོམས་དེ་རྦད་དེ་ད་རྦད་དེ་མགོ་རྟིང་ལོག་ཚར་ལབ་རེད། ད་ང་ཚོ་དེ་ཨིན་ཇི་སྐད་ཤོད་ན་power balance ཅིག་ཡོད་རེད་བ། གང་ལྟར་balance of power ལབ། ད་དེ་རྦད་དེ་འགྱུར་རོ། དེ་གང་འདྲ་འགྱུར་ལབ་ཟེར་ན། ད་དེ་ད་ལྟ་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་དང་པོ་ཕར་བཙན་འཛུལ་དུ་མ་བྱས་སྔོན་ལ། དེ་སྐབས་སུ་ད་ག་ད་ཕ་གི་ས་ཁུལ་ཡི་གནས་སྟངས་ཡིན་ན་རེད། ཡང་མ་ནི་ད་ཨ་རི་ཁོ་ཚོ་གནས་སྟངས་ག་རེ་ཟེར་ན། ད་དེ་དང་པོ་དེ་ལ་ཨ་རི་དེ་སྟོབས་ཆེན་རྒྱལ་ཁབ་ཡིན་པ་དེ་གསལ་པོ་གསལ་རྐྱང་རེད་བ། ད་དེ་ང་ཚོ་ག་ད་ད་ཅིག་རྩིས་མེད་ཀྱི་ཐོག་ནས་རྩིས་མེད་ཐོག་ནས་དེ་ཨ་རི་སྟོབས་ཆེན་རྒྱལ་ཁབ་ཡིན་པ་གསལ་པོ་གསལ་རྐྱང་རེད་བ། རེད་བ། ཨ་ནི་དེ་གི་མཉམ་དུ་ཨི་ཟི་རལ་དེ་ཕ་གི་ནང་ལ་ཡ་ད་རྦད་དེ་ངས་ཁ་ལོ་ད་ཅིག་ཡ་རྦད་དེ་འཐེན་དང་འཐེན་བཞིན་པའི་དེ་འདྲས་ཀྱི་སྟོབས་ཆེན་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཡོད་རེད། ག་ཟེར་ད། ད་ལན་ཧ་མ་སི་དང་ཨི་ཟི་རལ་གང་ལྟར་ཁོང་ཚོ་རྙོག་དྲ་བརྟེན་བྱས་ཨི་ཟི་རལ་ངོས་ནས་གང་ལྟར་ཁ་ཆེ་ས་ཁུལ་ནང་ལ་དཔེ་འདྲ་མ་འདྲ་མང་པོ་ཞེ་པོ་བྱས་བྱས་གང་ལྟར་ཨི་ཟི་རལ་དང་གང་ལྟར་ཅིག་སྙེག་ཙང་སྙེག་ཅིག་ཁོ་རང་མི་འདུག་འོ་དེར་སོང་ཨི་ཟི་རལ་གང་ལྟར་ཕ་གི་ནང་སྟོབས་ཆེ་བོ་དེ་ཆགས་ཉེན་ཆགས་ཀྱི་རེད། ད་གང་ལྟར་ཡར་འཐེན་ཉེན་དེ་ཆགས་ཀྱི་རེད། ཨ་ནི་དེ་གི་མཉམ་དུ་ཨི་རན་གྱི་གནས་སྟངས་དེ་ག་རེ་ཟེར་ན། ཨ་ནི་ཨི་རན་མ་ད་རྦད་དེ་ཨིན་ཇི་སྐབས་སུ་ན་power decline decline ལབ་སྐབས་སུ་མ་རྦད་དེ་ཉམས་འགྲོ་ཉེན་དེ་འདྲའི་དུས་ཚོད་ཆགས་ཀྱི་རེད། དཔེར་ན་ཉམས་འགྲོ་དུས་སྐབས་སུ་དཔེར་ན་དང་པོ་དེ་ལ་ཨི་རན་ནང་ལ་དཔལ་འབྱོར་གྱི་དཀའ་ངལ་ག་ཚོད་འཕྲད། ཨ་ནི་དཔལ་འབྱོར་དཀའ་ངལ་ཙམ་མ་ཡིན་པ་མི་མང་གི་ངོ་རྒོལ་དང་གང་ལྟར་རྙོག་དྲ་དང་ནང་འཁྲུག་ཁོ་རང་གི་གང་ལྟར་རྦད་དེ་ཨི་རན་དེ་ད་ཞེ་པོ་ཅིག་མ་རྦད་དེ་ཉམས་འགྲོ་དེ་འདྲ་གནས་སྟངས་རེད་བ། འོ་དེ་འདྲ་སོང་ད་དང་པོ་དེ་འདྲ་གནས་སྟངས་རེད་དེ། ད་ད་ལྟ་ཟེར་ལ་དེ་རྦད་དེ་མགོ་རྟིང་ལོག་བྱས་ཨ་རི་དེ་ད་རྦད་དེ་ཅིག་སྐྱོ་རུ་འགྲོ་གི་བ། ཨ་ནི་ཨི་ཟི་རལ་དེ་ད་ཅིག་གང་ལྟར་ད་རྦད་དེ་དོགས་པ་དང་དྲི་བ་ཞེ་པོ་ཅིག་གང་ལྷག་དེ། ཨ་ནི་དེ་གི་མཉམ་དུ་ཨི་རན་དེ་ད་རྦད་དེ་ཡང་སྟོབས་ཆེ་གང་སླེབས་ཡོད་ལོ། ད་སྟོབས་ཆེ་སླེབས་ཡོད་དེ་ད་ད་ལྟའི་ཆར་དང་པོ་དེ་ལ་ཨི་རན་ལ་ད་སྔོན་མ་རྦད་དེ་ཞེ་དྲག་གོ་མ་ཚིག་རྒྱུ་ད་ལྟའི་ཆར་ད་ལག་ཆ་ཡིན་ན་མིན་ན་Strait of Hormuz དེ་ཁོང་ཚོ་གི་རྒྱལ་སྤྱིའི་མཚོ་ལམ་Strait of Hormuz དེ་ཁོང་ཚོ་གི་སྒོ་ཕྱེ་ཚར་བ། ཨ་ནི་དེ་སྒོ་ཕྱེ་ཙམ་མ་ཡིན་པ་ད་ཨི་རན་གྱི་དེར་ད་ཅིག་བཟོས་བཞག་རྒྱུ་གི་མེ་ཤུགས་འཕུར་མདའ་དང་ཨ་ནི་ད་ལྟ་མི་མེད་གནམ་གྲུ་ཚོ་ག་ལ་གང་འཚམ་ཞེད་སྣང་ཚ་བོ་དང་ཚོ་ག་ལ་གང་འཚམ་ཚད་མཐོ་ཡོད་དེ་གསལ་གསལ་པོ་གསལ་རྐྱང་རེད་འདུག་ད་གང་ལྟར་ཁོང་ཚོ་ངོས་ནས་ད་ཨ་རི་ལ་ཕར་ཁ་གཏད་བཅག་སྐབས་སུ་ཨ་རི་ཙམ་མ་ཡིན་པ་གང་ལྟར་ཨ་རབ་རྒྱལ་ཁབ་སོགས་འཕྲིན་ཕྱིན་ཅིག་གང་ལྟར་བཟོས་སོང་བ། འོ་ད་དེ་འདྲའི་གང་ལྟར་ད་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ཁ་ཆེ་ས་ཁུལ་ཁྱོན་ཡོངས་ཁོ་རང་གི་ད་ཨིན་ཇི་སྐད་དུ་མ་སོང་ན་power balance དེ་རྦད་དེ་འགྱུར་བ་འགྲོ་རེད་ལབ་དེ་འདྲའི་གང་ལྟར་ཡང་བས་ད་གླེང་སློང་བྱེད་མཁན་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།